ལྷན་རྒྱས་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་གསར་འགྱུར་གཙོས་པའི་ལས་རིམ་ཁག་ད་ལྟ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2113 རབ་གནས་མེ་སྤྲེལ་ལོའི་ས་ག་ཟླ་བ་ཕྱི་མའི་ཚེས་23དང་། སྤྱི་ལོ་2016ལོའི་སྤྱི་ཟླ་6པའི་ཚེས་28 རེས་གཟའ་མིག་དམར་རེད། གཞུག་ནས་ངས་རྣམ་པ་ཚོར་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་དང་བཅས། དེ་རིང་གི་ལས་རིམ་ཁག་ངོ་སྤྲོད་དང་གསར་འགྱུར་བཤད་རྒྱུ་ཡིན། དེ་རིང་གི་ལས་རིམ་ཁག་གི་ཐོག་མར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ནང་གི་བདུན་ཕྲག་གཉིས་རིང་གི་མཛད་འཆར་ཁག་ལེགས་པར་འགྲུབ་ནས་ཕྱིར་རྒྱ་གར་ཕྱོགས་སུ་ཆིབས་ཞལ་བསྒྱུར་ཡོད་པ་རེད། རྒྱ་གར་རྒྱལ་ས་ལྡི་ལིའི་ནང་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་འཁྲུངས་སྐར་སྲུང་བརྩི་གནང་བ། དེ་ནས་དཔྱད་གླེང་གི་ལས་རིམ་ནང་གོང་ས་མཆོག་གིས་ཨིན་དི་ཡ་ན་པོ་ལི་སི་གྲོང་ཁྱེར་ནང་མི་མང་ལ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་སློབ་གསོ་སྤྲོད་ཕྱོགས་དང་འཛམ་གླིང་ཞི་བདེ་ཡོང་ཐབས་སུ་བྱམས་བརྩེ་གལ་ཆེན་ཡིན་པའི་སྐོར་བཀའ་སློབ་གསུང་བཤད་གནང་བའི་ཐད་བགྲོ་གླེང་གནང་བ་དང་བཅས། དེ་རིང་གི་ང་ཚོའི་ལས་རིམ་ཁག་ལ་གསན་གཟིགས་གནང་རོགས་ཞུ། གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཟླ་བ་འདིའི་ཚེས་12ནས་བཟུང་ཨ་མི་རི་ཀའི་རྒྱལ་ས་ཝ་ཤིན་ཊོན་དུ་ཆིབས་བསྒྱུར་གྱིས་བདུན་ཕྲག་གཉིས་རིང་གི་ཆིབས་བསྒྱུར་མཛད་འཆར་ཁག་ལེགས་པར་འགྲུབ་ནས་ཚེས་27ཉིན་ཕྱིར་རྒྱ་གར་ཕྱོགས་སུ་ཆིབས་ཞལ་བསྒྱུར་ཡོད་པ་རེད། གོང་ས་མཆོག་གིས་ཨ་རིའི་རྒྱལ་སར་ཉིན་གྲངས་གསུམ་རིང་ཆིབས་བསྒྱུར་སྐབས་སུ་ཨ་རིའི་སྲིད་འཛིན་ཨོ་བྷ་མ་དང་མཇལ་འཕྲད། དེ་བཞིན་ཨ་རིའི་གྲོས་ཚོགས་ཀྱི་ཚོགས་གཙོ་དང་གནད་ཡོད་གྲོས་ཚོགས་འཐུས་མི་དང་ཉིན་གུང་གསོལ་ཚིགས་ལྷན་བཞེས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་ཚོགས་འདུར་དབུ་བཞུགས་སོགས་དང་། དེ་ནས་ཨ་རིའི་མངའ་སྡེ་ཁ་ལི་ཧྥོ་ནི་ཡ་དང་ཡུ་ཊ། ཁ་ལོ་རོ་ཌ་བཅས་ཀྱི་ནང་ཡོངས་ཁྱབ་གསུང་བཤད་སོགས་ཀྱི་མཛད་འཆར་ལེགས་པར་བསྐྱངས་ནས། ཚེས་26ཉིན་མཐའ་མ་དེར་ཨིན་དི་ཡ་ན་མངའ་སྡེའི་རྒྱལ་ས་ཨིན་དི་ཡ་ན་པོ་ལི་སི་གྲོང་ཁྱེར་ནང་ཨ་རིའི་གྲོང་ཁྱེར་སྤྱི་ཁྱབ་པ་300ལྷན་འཛོམས་ཀྱི་ཚོགས་འདུ་ཞིག་ཏུ་གསུང་བཤད་དང་། དེ་བཞིན་འཛམ་གླིང་ནང་སྐད་གྲགས་ཅན་གྱི་ཨ་རིའི་གཞས་མ་ལེ་ཌི་ག་ག་དང་ལྷན་དུ་དྲི་བ་དྲིས་ལན་གྱི་བགྲོ་གླེང་གནང་ནས། ཐེངས་འདིའི་ཨ་རིའི་ནང་གི་མཛད་འཆར་མཇུག་བསྒྲིལ་ཡོད་པ་རེད། གཞུག་ནས་འདི་གའི་ཆེད་མངགས་གསར་འགོད་པ་བློ་བཟང་ཡེ་ཤེས་ལགས་ཀྱིས་ཨིན་དི་ཡ་ན་པོ་ལི་སི་གྲོང་ཁྱེར་ནང་གི་གོང་ས་མཆོག་གི་མཛད་འཕྲིན་གྱི་སྐོར་གནས་ཚུལ་ཞིབ་ཕྲ་གཏོང་གི་རེད། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དེ་རིང་ཕྱི་ཚེས་27རེས་གཟའ་ཉི་མའི་ཉིན་ཨ་མི་རི་ཀའི་གྲོང་ཁྱེར་སྤྱི་ཁྱབ་པའི་ལྷན་ཚོགས་ལ་ཆེད་ཕེབས་ཀྱིས། གྲོང་ཁྱེར་འདིའི་རྨང་གཞིའི་འཛིན་སྐྱོང་གི་འགན་ཁུར་གནང་མཁན་གྲོང་ཁྱེར་སྤྱི་ཁྱབ་པ་300ལྷག་ཙམ་ལ་ལམ་སྟོན་བཀའ་སློབ་བཀའ་དྲིན་ཆེ་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ཁབ་དེའི་གྲོང་ཁྱེར་སྤྱི་ཁྱབ་ཡོངས་རྫོགས་ཨིན་ཌི་ཡ་ན་མངའ་སྡེའི་རྒྱལ་ས་ཨིན་ཌི་ཡ་ན་ཕོ་ལིས་ཀྱི་ནང་ཕྱི་ཚེས་24ནས་27གྱི་བར་ལོ་འཁོར་ལྷན་ཚོགས་ཐེངས་84པ་དེ་འཚོགས་བཞིན་ཡོད་པ་དང་། ཨ་མི་རི་ཀའི་གྲོང་ཁྱེར་སྤྱི་ཁྱབ་པ་རྣམ་པར་གྲོང་དང་གྲོང་ཁྱེར་ཁག་ནང་མང་ཚོགས་ཕན་ཚུན་ཞི་བདེ་མཉམ་གནས་ཀྱི་ཐོག་ནས་རྒྱལ་ཁབ་འདི་ཡར་རྒྱས་གཏོང་ཕྱོགས་ཀྱི་ཐད་ལ་ཤེས་ཡོན་སློབ་གསོའི་ལས་དོན་དང་ཁོར་ཡུག་སྲུང་སྐྱོབ། མིའི་གཤིས་སྤྱོད་ཡར་རྒྱས་གཏོང་ཐབས་བཅས་ཀྱི་གནད་དོན་གྱི་ཐད་ལ་བསམ་བློ་ཤུགས་ཆེན་པོ་ཞིག་གཏོང་དགོས་པའི་སྐབས་དེར། སྤྱི་ནོར་གོང་ས་མཆོག་གདན་ཞུས་ཀྱིས་བཀའ་སློབ་ལམ་སྟོན་ཡོང་བའི་གསོལ་འདེབས་ཞུས་ཡོད་པ་རེད། Now, on behalf of the U.S. Conference of Mayors, it is my honor to welcome a man who has changed the world. སྤྱི་ནོར་གོང་ས་མཆོག་ནས་ཀྱང་ཨ་མི་རི་ཀའི་སྤྱི་ཚོགས་ཀྱི་རྨང་གཞིའི་ཕན་བདེའི་རྩ་བར་སྨིན་པའི་གལ་ཆེའི་ལྷན་ཚོགས་དེར་ཕེབས་ཏེ། སྤྱི་ཚོགས་ཀྱི་གཞི་རྟེན་ཞི་བདེ་བརྟན་ལྷིང་དང་ཡིད་ཆེས་བག་འཕེལ་ལྡན་པ་ཞིག་བསྐྲུན་ཐབས་ཀྱི་ཐད་ལ་ལམ་སྟོན་བཀའ་སློབ་ཟབ་ཞིང་རྒྱས་པ་ཞིག་གནང་ཡོད་པ་རེད། དེ་ཡང་གོང་ས་མཆོག་གི་བཀའ་སློབ་ནང་། So thank you. Thank you very much. You see, you invited me come here. I really feel great honor meeting with many, many mayors of this great nation. གོང་ས་མཆོག་གི་བཀའ་སློབ་ཀྱི་སྙིང་པོར་སྤྱི་ཚོགས་ནང་མི་མཐུན་པའི་འགལ་ཟླ་དང་འཁོན་འཁྲུག་གི་གཞི་རྩ་གཙོ་བོ་དེ་རང་ཤེད་ཆེ་དྲགས་པ་དང་། ཁྱེད་ཚོ་དང་ང་ཚོ་ཞེས་པའི་ལྟ་ཚུལ་འཛིན་རྒྱུ་ཤུགས་ཆེ་དྲགས་པ་ནས་ཡོང་གི་ཡོད་པ་དང་། བསམ་བློའི་འཁྱེར་སོ་དེ་ཤུགས་ཆུང་དུ་བཏང་སྟེ་དེའི་ཚབ། ཕན་ཚུན་བཟོད་བསྲན་དང་གཞན་ལ་ཁོག་པ་ཆེ་ཙམ་ཞིག་གི་ཐོག་ནས་ལྟ་ཐུབ་པ་ཞིག་དགོས་པ་དང་། ཨ་མི་རི་ཀའི་ནང་གྲོང་ཁྱེར་ལུའི་སི་ཝིལ་དང་ཨེ་ནི་ཧེམ་གཉིས་ནས་གྲོང་ཁྱེར་གྱི་ངོ་བོ་དང་ལས་དོན་བྱ་ཕྱོགས་བཅས་པ་བསྒྱུར་བཅོས་ཀྱིས་སྙིང་རྗེའི་གྲོང་ཁྱེར་དང་བྱམས་བརྩེའི་གྲོང་ཁྱེར་བཅས་པ་བསྒྱུར་ཏེ། གཞི་རིམ་སློབ་གྲྭའི་སློབ་གསོའི་ནང་ནས་སློབ་ཕྲུག་ཚོར་བྱམས་དང་སྙིང་རྗེའི་གཤིས་སྤྱོད་གལ་ཆེ་ཡིན་པ་སློབ་གསོ་སྤྲོད་བཞིན་པ་འདིས་མིག་དཔེར་འོས་པ་ཞིག་གྱུར་ཡོད་ཅེས་བསྔགས་བརྗོད་རྒྱ་ཆེ་གནང་ཡོད་པ་རེད། ཡང་གོང་ས་མཆོག་གིས་ཨ་མི་རི་ཀ་ནི་འཛམ་གླིང་ཐོག་དེང་དུས་འཕྲུལ་རིག་སྒྱུ་རྩལ་གྱི་ཐོག་གཟེངས་སུ་ཐོན་པའི་རྒྱལ་ཁབ་དེ་ཡིན་པ་ལྟར། ད་ཆ་འཛམ་གླིང་ནང་ཞི་བདེའི་རྩ་བ་བཙུགས་ཆེད་རྒྱལ་ཁབ་གཞན་ཁག་ཚང་མས་ངོས་འཛིན་ཐུབ་པའི་བྱམས་བརྩེ་སྤེལ་མཁན་གྱི་རྒྱལ་ཁབ་ཐོག་མ་དེ་ཡང་ཆགས་ཐུབ་པ་གནང་དགོས་ཞེས་བཀའ་གནང་ཡོད་པ་རེད། America in material development, America, I think, a leading nation, particularly ག་ས innovation, in these sort of materials of development or technology, these things. Now time come, America should be leading nation of promotion of human compassion, human love, in order to achieve compassionate world. ལྷན་ཚོགས་ཐོག་སྤྱི་ནོར་༸གོང་ས་མཆོག་གི་བཀའ་སློབ་གྲུབ་རྗེས་བྱམས་བརྩེ་དར་སྤེལ་གྱི་ཆེད་ལས་དོན་གཉེར་མཁན་ཨ་མི་རི་ཀའི་པོབ་རོལ་དབྱངས་སྒྱུ་རྩལ་ཐོག་ཡོངས་སུ་གྲགས་པ་ལེ་ཌི་གྷ་གྷ་དང་། གཞན་ཨ་རིའི་གཏོང་ཕོད་ཅན་གྱི་ཚོང་པ་འབྱོར་ལྡན་ཕི་ལིབ་ཨན་ཤུ་གཉིས་ནས་༸གོང་ས་མཆོག་དང་ལྷན་ཞུགས་ཐོག་གསར་འགོད་པ་གྲགས་ཅན་ལྕམ་ཨན་ཁེ་རི་ཡིས་གཙོ་སྐྱོང་འོག་གྲོང་ཁྱེར་སྤྱི་ཁྱབ་པ་རྣམས་ཀྱི་བཀའ་འདྲིར་བཀའ་ལན་གནང་ཡོད་པ་རེད། ཚོང་པ་འབྱོར་ལྡན་ཕི་ལིབ་ཨན་ཤུ་ནི་སྤྱི་ཚོགས་ནང་ཕན་བདེའི་ལས་དོན་མང་པོར་འགྲོ་གྲོན་རོགས་སྐྱོར་དང་། མང་ཚོགས་ལ་རང་དང་འབྲེལ་བ་གང་ཡང་མེད་པ་ཚོར་བྱམས་བརྩེའི་བྱ་བ་སྒྲུབ་དགོས་པའི་Random Act of Kindness ཞེས་པའི་ལས་འཆར་འགོ་འཛུགས་གནང་མཁན་དེ་ཡིན་པ་དང་། ལོ་ན་30ཡིན་པའི་ན་གཞོན་གཞས་མ་ལེ་ཌི་གྷ་གྷ་ཀྱང་འགྲོ་བ་མིའི་ཐོབ་ཐང་དང་མང་ཚོགས་ཁྲོད་བྱམས་བརྩེའི་ལས་དོན་དོན་གཉེར་གནང་མཁན་ཞིག་ཡིན་པ་དང་། ཁོང་ནི་འཛམ་གླིང་ནང་གཞོན་སྐྱེས་ཚོའི་ཁྲོད་ཧ་ཅང་དགའ་མོས་བྱེད་མཁན་མང་པོ་ཡོད་པས། ཁོང་ལ་ཊུའི་ཊར་དང་ངོ་དེབ་ཕེ་སི་བུག་གི་ཐོག་རྗེས་འབྲང་པ་ས་ཡ་60ཙམ་ཡོད་པ་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་རྒྱལ་ཁབ་ནང་མི་འབོར་བརྒྱ་ཆ་85གྲོང་ཁྱེར་ཁག་ནང་གཏན་སྡོད་བྱེད་ཀྱི་ཡོད་ཅིང་། གྲོང་ཁྱེར་ཆེ་ཆུང་ལ་མ་ལྟོས་པར་གྲོང་ཁྱེར་སྤྱི་ཁྱབ་ཡོངས་ལ་སོ་སོའི་མངའ་ཁུལ་ནང་མང་ཚོགས་ཀྱི་ཉིན་རེའི་དཀའ་སྡུག་དང་འབྲེལ་དཀའ་ངལ་མང་པོ་ཞིག་སེལ་དགོས་ཀྱི་ཡོད་པ་དང་། ཆབ་སྲིད་ཚོགས་པའི་ངོ་བོ་མི་འདྲ་བའི་དབྱེ་བ་ཙམ་ལས། གྲོང་ཁྱེར་སྤྱི་ཁྱབ་པ་རྣམ་པར་གདོང་ལེན་བྱ་དགོས་པའི་དཀའ་ངལ་གྱི་གཞི་རྩ་གཅིག་པ་ཡིན་པས། དབུ་ཁྲིད་ཕན་ཚུན་གྱི་བར་དཀའ་ངལ་སེལ་ཐབས་ཀྱི་ཐད་ལ་བསམ་ཚུལ་བརྗེ་ལེན་དང་ཉམས་མྱོང་སྤེལ་རེས་ཀྱི་བསམ་བློ་དེ་ཤུགས་ཆེན་པོ་ཞིག་ཡོད་པ་རེད། ཨ་མི་རི་ཀའི་གྲོང་ཁྱེར་སྤྱི་ཁྱབ་ཀྱི་ཁྲོད་ད་རིང་ཉེ་དུས་ཕྷ་ལོ་རི་ཌ་མངའ་སྡེའི་གྲོང་ཁྱེར་ཨོ་ལན་ཌོ་གི་ནང་ཡུལ་མི་ཞིག་གིས། མཚན་ཚོགས་ཁང་ཞིག་ནང་འདུ་འཛོམས་ཡོད་པའི་མང་ཚོགས་ཐོག་དོན་མེད་མེ་མདའ་བརྒྱབ་སྟེ་མི་གྲངས་49འི་ཚེ་སྲོག་བཅད་པའི་དོན་རྐྱེན་དེ་ལྟ་བུ་ཡང་བསྐྱར་མི་ཡོང་བའི་ཐབས་ལམ་འཚོལ་ཞིབ་བྱ་དགོས་པར་གྱུར་ཡོད་པ་དང་། དེ་འདྲའི་དཀའ་ཚེགས་ཆེ་བའི་དུས་སྐབས་སུ་སློབ་སྟོན་ཞུ་ཡུལ་སྤྱི་ནོར་༸གོང་ས་མཆོག་ལྟ་བུ་ལས་ལྷག་པ་ཞིག་གཟིགས་ཀྱི་མེད་པ་རེད། དེ་རིང་གི་ལྷན་ཚོགས་ཐོག་ཏུའང་གནད་དོན་དེའི་ཐད་བཀའ་འདྲི་གནང་མཁན་བྱུང་ཡོད་པ་རེད། I want to answer some questions, Your Holiness. And the first one I'd like to ask you is from Patrick Wojahn, who is the mayor of College Park, Maryland. He asks a question that's very timely. He says, "How can we best bring solace, comfort, and healing to our communities in the face of increasingly violent attacks like the shooting in Orlando?" ༸གོང་ས་མཆོག་གི་ལམ་སྟོན་བཀའ་སློབ་ནང་ཛ་དྲག་གི་དཀའ་ངལ་དེ་རིགས་བྱུང་སྐབས། དེར་གདོང་ལེན་བྱ་ཐབས་འཕྲལ་ཕུགས་གཉིས་ཀྱི་ཐོག་ནས་ཐབས་ལམ་འཚོལ་ཞིབ་དགོས་པ་དང་། གཞི་རྩ་ཕུགས་ཀྱི་ཐབས་ལམ་དེ་ནི། སློབ་གྲྭའི་ཤེས་ཡོན་སློབ་གསོའི་ལས་དོན་ནང་བཟང་སྤྱོད་དང་བྱམས་བརྩེའི་རིན་ཐང་སྐོར་སློབ་ཁྲིད་གནང་རྒྱུ་གལ་ཆེན་པོ་ཡིན་པ་སོགས་ཀྱི་བཀའ་སློབ་ཟབ་རྒྱས་ཤིག་གནང་ཡོད་པ་རེད། སྤྱི་ནོར་༸གོང་ས་མཆོག་གི་བཀའ་སློབ་དང་དྲི་བ་དྲིས་ལན་གྱི་བགྲོ་གླེང་གྲུབ་པའི་རྗེས། གྲོང་ཁྱེར་སྤྱི་ཁྱབ་ཡོངས་ནས་༸གོང་ས་མཆོག་གི་ལྷན་སྐུ་པར་བསྒྲོན་ཏེ་མཛད་འཆར་གྲུབ་ཡོད་པ་དང་། ད་རིང་གྲོང་ཁྱེར་སྤྱི་ཁྱབ་ཡོངས་ལ་༸གོང་ས་མཆོག་གི་བཀའ་སློབ་ལམ་སྟོན་གྱི་ཕན་ནུས་ཇི་བྱུང་གི་གནས་སྟངས་ཆ་ཚང་བ་ཞིག་ཀ་ལི་ཧྥོར་ནི་ཡ་མངའ་སྡེའི་ཨོག་ལན་གྲོང་ཁྱེར་གྱི་སྤྱི་ཁྱབ་པས་ཕྱོགས་བསྡོམས་དེ་འདྲ་ཞིག་གནང་གི་ཡོད་པ་རེད། My name is Libby Schaaf, and I'm the mayor of Oakland, California, a city of 410,000 people next to San Francisco. And it was such an inspiration to hear the words of the Dalai Lama talking about how we as mayors can infuse the values of compassion and kindness into our cities. How we can inspire. ༸གོང་ས་མཆོག་གིས་བྱམས་དང་སྙིང་རྗེའི་ཐོག་ནས་དཀའ་ངལ་ལ་གདོང་ལེན་བྱེད་དགོས་པའི་བཀའ་སློབ་འདིས་ང་ཚོ་ཚོགས་ཞུགས་ཡོངས་ལ་སེམས་འགུལ་ཆེན་པོ་ཐེབས་བྱུང་། ཁོང་ཁྲོའི་ཐོག་ནས་དཀའ་ངལ་སེལ་ཐུབ་ཀྱི་མེད་པ་དངོས་ཡོད་ཡིན་པས། ངོས་རང་ཉིད་ལ་མཚོན་ན་བཀའ་སློབ་དེ་དག་ལས་དོན་ནང་ལག་ལེན་དོན་འཁྱོལ་ཐུབ་པའི་འབད་བརྩོན་གང་ཡོད་བྱེད་རྒྱུ་ཡིན། སེམས་འགུལ་དང་སེམས་ཤུགས་ཧ་ཅང་ཆེན་པོ་འཕར་སོང་ཞེས་གསུངས་ཡོད་པ་རེད། གསར་འགྱུར་སྙན་སྒྲོན་ཞུ་མཁན་ས་གནས་ནས་ཆེད་གཉེར་གསར་འགོད་པ་བློ་བཟང་ཡེ་ཤེས་ཡིན། གནས་ཚུལ་པར་ལེན་དང་ཕྱོགས་སྒྲིག་ཞུ་མཁན་རྟ་མགྲིན་དབང་ཕྱུག་ལགས་རེད། གསན་མཁན་རྣམ་པ་ཚོས་ང་ཚོའི་ལེ་ཚན་གསན་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། རྒྱ་ནག་གིས་ཁམས་བྲག་མགོ་རྫོང་དུ་བོད་མི་ཚོས་ཕྱི་སྐྱོད་ལག་འཁྱེར་ལེན་མཁན་ཚོར་རྒྱན་འཕངས་ནས་མི་གྲངས་150ལ་རྒྱན་ཤོག་ཐོབ་ཡོད་ཅིང་། མ་འོངས་པར་དེ་ཚོའི་ལོ་རྒྱུས་རྒྱབ་ལྗོངས་ལ་ཞིབ་འཇུག་བྱེད་རྒྱུ་ཡིན་འདུག། དཀར་མཛེས་ཁུལ་བྲག་མགོ་རྫོང་སྤྱི་བདེ་ལས་ཁུངས་ཀྱི་བཀའ་བཀོད་འོག་སྤྱི་ཟླ་6པའི་ཚེས་24ཉིན་རྫོང་དེའི་ཁོངས་ཀྱི་ཕྱི་སྐྱོད་ལག་འཁྱེར་ལེན་མཁན་ཚོར་རྒྱན་འཕངས་ནས། མི་གྲངས་150ལ་རྒྱན་ཐོབ་ཡོད་ཅིང་། མ་འོངས་པར་དེ་ཚོའི་རྒྱབ་ལྗོངས་དང་ཆབ་སྲིད་ཀྱི་གནད་དོན་ཡོད་མེད་ཐད་ཞིབ་འཇུག་བྱེད་རྒྱུ་ཡིན་འདུག། ཡང་གནས་ཚུལ་ཡོང་ཁུངས་ནས་བརྗོད་ན། ཕྱི་སྐྱོད་ལག་འཁྱེར་སྤྲོད་ཕྱོགས་ཐད་རིམ་པ་གསུམ་དུ་ཕྱེ་ཡོད་ལ། ཐེངས་འདིའི་རིམ་པ་དང་པོའི་རྒྱན་ཁོངས་སུ་ལོ་ན་50ཡན་གྱི་རྒན་པ་ཚོ་བཞག་ཡོད་པ་དང་། རིམ་པ་གཉིས་པ་དང་གསུམ་པ་ད་ལོའི་སྤྱི་ཟླ་8པ་ནས་10པའི་བར་རྒྱན་འཕེན་རྒྱུ་དང་། ལོ་སྔོན་མར་ཡང་རིམ་པ་གསུམ་དུ་རྒྱན་འཕངས་ནས་མི་གྲངས་500་མ་ཟིན་ཙམ་ཕྱིར་ཕེབས་ཐུབ་ཡོད་ཟེར། སྤྱིར་རྒྱ་ནག་གི་སྤྱི་འབངས་ཀྱི་ཕྱི་སྐྱོད་ལག་འཁྱེར་ལེན་པར་བདུན་ཕྲག་གཉིས་ཙམ་མ་གཏོགས་དགོས་ཀྱི་མེད་པ་ཁྲིམས་ནང་གསལ་ཡང་། བོད་དང་ཡུ་གུར་མི་རིགས་སོགས་ཀྱིས་ཕྱི་སྐྱོད་ལག་འཁྱེར་ལེན་པར་དཀའ་ངལ་མང་པོ་འཕྲད་བཞིན་པ་རེད། རྣམ་པ་ཚོས་ད་ལྟ་གསན་གཟིགས་གནང་བཞིན་པ་འདི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ཡིན། སྤྱི་ཟླ་6་པའི་ཚེས་26་ཉིན་དཔལ་རྒྱལ་དབང་ཀརྨ་པ་སྐུ་ཕྲེང་17་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དགུང་གྲངས་31་ལ་ཕེབས་པའི་འཁྲུངས་སྐར་ཡིན་པས། འཛམ་གླིང་གི་ས་ཕྱོགས་སོ་སོ་ནས་གཞུང་འབྲེལ་གྱི་འཁྲུངས་སྐར་བསུ་བཞིན་ཡོད་པ་ལྟར། རྒྱ་གར་རྒྱལ་ས་ལྡི་ལིའི་བོད་མིའི་གཞིས་སྒར་བསམ་ཡས་གླིང་ནས་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པའི་སྐོར། འདི་གའི་གསར་འགོད་པ་མན་གར་སངས་རྒྱས་རྒྱ་མཚོས་གནས་ཚུལ་བཏང་བར་གསན་གཟིགས་གནང་རོགས་ཞུ། རྒྱ་གར་གྱི་རྒྱལ་ས་ལྡི་ལིའི་བོད་མིའི་གཞིས་སྒར་བསམ་ཡས་གླིང་གི་དགོན་པ་གཉིས་ཀྱི་མདུན་ཐང་དུ། དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དགུང་གྲངས་31་ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ། སྤྱི་ཟླ་6་པའི་ཚེས་26་ཉིན་རྒྱ་གར་རྒྱལ་ས་ལྡི་ལིའི་བོད་མིའི་གཞིས་སྒར་བསམ་ཡས་གླིང་གི་དགོན་པ་གཉིས་ཀྱི་མདུན་ཐང་དུ་ས་གནས་བོད་རིགས་མང་ཚོགས་དང་། གཞུང་འབྲེལ་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་སྐྱིད་སྡུག་ཁག་གི་སྐུ་ཚབ་ཚོས་དཔལ་རྒྱལ་བ་ཀརྨ་པ་སྐུ་ཕྲེང་17་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་དགུང་གྲངས་31་ལ་ཕེབས་པའི་སྐུའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུ་བ་དང་། ད་ཐེངས་ཀྱི་སྲུང་བརྩི་ཞུ་བའི་མཛད་སྒོ་འདི་ལྡི་ལི་བཀའ་བརྒྱུད་བདེ་དོན་ཚོགས་པས་གོ་སྒྲིག་ཞུས་ཤིང་། སྐུ་མགྲོན་གཙོ་བོར་ལྡི་ལི་རང་གཞུང་སྐུ་ཚབ་དོན་གཅོད་ཁང་གི་དྲུང་ཆེ་ཨརྱ་ཚེ་དབང་རྒྱལ་པོ་མཆོག་དང་། བསམ་ཡས་གླིང་གི་ས་གནས་གཞིས་འགོ་ལེགས་སྐྱེས་རྡོ་རྗེ་ལགས་སོགས་ཕེབས་ཡོད་པ་རེད། དེ་ནས་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་དང་། དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་རྣམ་གཉིས་གདན་འདྲེན་ཞུས་ཏེ། ས་གནས་སྐུ་ཚབ་རྣམ་པ་དང་། སེར་སྐྱ་མི་མང་ཡོངས་ཀྱིས་རིམ་པ་བཞིན་སྐུ་པར་མཐོང་གྲོལ་རིན་པོ་ཆེའི་མཇལ་དར་ཕུལ་བ་དང་། འཁྲུངས་སྐར་གོ་སྒྲིག་ཚོགས་ཆུང་གིས་མང་ཚོགས་ལ་གསོལ་ཇ་འབྲས་སིལ་འདེགས་འབུལ་ཞུས་རྗེས། བསམ་ཡས་གླིང་རྒྱ་དེའི་ལས་ཁུངས་ཀྱི་ལས་བྱེད་རྡོ་རྗེ་ཚེ་རིང་ལགས་ཀྱིས། མཚུར་ཕུ་བླ་བྲང་གི་དཔལ་རྒྱལ་བ་ཀརྨ་པའི་སྐུའི་འཁྲུངས་སྐར་གྱི་གསུང་འཕྲིན་སྒྲོག་སྦྱང་གནང་དོན། ཆེན་པོ་ཨོ་རྒྱན་འགྲོ་དོན་འཕྲིན་ལས་རྡོ་རྗེ་མཆོག་དགུང་གྲངས་31་ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན་མོར་ཚང་མ། དེ་བཞིན་དུ་གོང་ས་ལྷ་མིའི་རྣམ་འདྲེན་འཛམ་གླིང་ཞི་བདེའི་དེད་དཔོན་སྐྱབས་མགོན་རྒྱལ་བའི་དབང་པོ་མཆོག་དང་བཀའ་བརྒྱུད་བསྟན་པའི་གཙུག་ནོར་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་མཆོག་གིས་དབུས་རིས་མེད་ཀྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བརྟན་ཅིང་ཐུགས་ཀྱི་བཞེད་དོན་ལྷུན་གྱིས་འགྲུབ་པའི་སྨོན་འདུན་ཡོད་ཅེས་གསུང་འཕྲིན་ནང་བཀོད་ཡོད་པ་རེད། དེ་ནས་མ་ཅང་ཏི་ལི་བསམ་ཡས་གླིང་གི་གཞིས་འགོ་ལེགས་སྐྱེས་རྡོ་རྗེ་མཆོག་གིས་དུས་ཆེན་དང་འབྲེལ་བའི་གསུང་བཤད་གནང་དོན། གོང་ས་མཆོག་གཙོས་པའི་གི་ཨ་ནི་བླ་ཆེན་རྣམ་པ། ཨ་ནི་གཙོ་ཆེ་ཤོས་རྒྱལ་བ་ཀརྨ་པ། ཁོང་རྣམས་ནས་ཨ་ནི་མ་བཀའ་སློབ་ལམ་སྟོན་དང་ནང་ནས་གསུང་ཆོས་ནང་ཆོས་ངོ་སྤྲོད་གནང་བཞག་པ་དེ་ང་ཚོ་མི་མང་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་དཔལ་རྒྱལ་བ་ཀརྨ་པ་རྣམ་གཉིས་ཀྱི་གསུང་ཆོས་ཀྱི་སྐབས་སུ་དུས་རྟག་པར་གསུང་བའི་བཀའ་སློབ་ཁག་སོ་སོའི་སྙིང་ལ་བཅངས་ནས་ཉི་མ་རེ་རེའི་འཚོ་བའི་ནང་དུ་ལག་ལེན་དུ་བསྟར་དགོས་པ་དེ་གལ་ཆེན་པོ་ཡིན་པའི་སྐོར་སོགས་གསུངས་བྱུང་། དེ་ནས་སྐུ་མགྲོན་གཙོ་བོ་ལྡི་ལི་རང་གཞུང་སྐུ་ཚབ་དོན་གཅོད་ཁང་གི་དྲུང་ཆེ་ཨརྱ་ཚེ་དབང་རྒྱལ་པོ་མཆོག་གིས་གསུངས་དོན་དུ། རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་སྤྱི་ལོ་2000་ཐམ་པ་ལོར་བོད་ནས་རྒྱ་གར་ལ་བཙན་བྱོལ་དུ་ཕེབས་པ་རེད། སྐབས་དེར་ཁོང་དགུང་ལོ་14་ཡིན་པ་དང་། ད་ལྟ་དགུང་ལོ་31་ལ་ཕེབས་པའི་རིང་འདིར་ཁོང་གིས་སློབ་གཉེར་ཧུར་བརྩོན་གནང་བ་དང་། ཆོས་ཕྱོགས་ཀྱི་མཛད་འཕྲིན་ཁག་བརྒྱུད་དེ། དེང་སང་བོད་རིགས་ཙམ་མ་ཟད་འཛམ་གླིང་ཡུལ་གྲུ་ཀུན་ལ་ཕན་ཐོགས་པའི་རླབས་ཆེ་བའི་མཛད་རྗེས་ཁག་སྐྱོང་བཞིན་ཡོད་པ་དང་། གལ་སྲིད་ཁོང་བཙན་བྱོལ་དུ་ཕེབས་མེད་པ་ཡིན་ན། རྒྱ་ནག་སྲིད་གཞུང་གི་དབང་ཤུགས་ཀྱི་འོག་གནས་ཏེ་རང་དབང་མེད་པ་དང་། ཆོས་ལུགས་དམ་དྲག་གི་སྲིད་བྱུས་ཀྱི་འོག་གནས་དགོས་པའི་སྐོར་སོགས་གསུངས་ཡོད་དེ། རྒྱ་ནག་གི་ནང་ལོགས་ལ་བོད་རང་ལུགས་ཟེར་ལས་བསྡད་ཡོད་པ་རེད་ཟེར་ན། ད་ལྟ་རྒྱ་ནག་སྲིད་གཞུང་ཐོག་ནས་བོད་པའི་གི་ནང་ལོགས་ན་ཆབ་སྲིད་ཀྱི་སྲིད་བྱུས་ག་འདྲས་ཤིག་འཛིན་བསྡད་ཀྱི་ཡོད་རེད་ཟེར་ན། དེ་བོད་པ་ཆོལ་ཁ་གསུམ་དང་ཆོས་ལུགས་ནང་ལོགས་ལ་ཡིན་པ་རེད་ཟེར་ན། དཀྲུག་ཤིང་དང་ཁ་བྲལ་གྱི་གཞི་རྩ་འདུག་བཟོས་རྗེས་བོད་དེ་ཁ་ཐོར་བཟོ་ཡས་ཀྱི་ཐབས་ཤེས་ཤིག་བསྐྲུན་བསྡད་ཀྱི་ཡོད་རེད། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་མན་གར་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། སྤྱི་ཟླ་6་པའི་ཚེས་26་ཉིན་ནི་རྒྱལ་སྤྱིའི་མནར་གཅོད་ཀྱི་ཉིན་མོ་ཞེས་འཛམ་གླིང་ནང་མནར་གཅོད་བཀག་འགོག་དང་མནར་གཅོད་འདྲ་མིན་མྱོང་མཁན་ཚོར་རྗེས་དྲན་དང་རྒྱབ་སྐྱོར་གྱི་ཉིན་མོར་གཏན་འཁེལ་ཡོད་པས། བཞུགས་སྒར་རྡ་རམ་ས་ལའི་བོད་ཀྱི་93་ལས་འགུལ་ཚོགས་པའི་ངོས་ནས། རྒྱ་ནག་གི་མནར་གཅོད་འོག་ཏུ་བོད་ནང་མནར་གཅོད་མྱོང་མཁན་ཁག་གི་པར་འགྲེམས་སྟོན་དང་མི་མང་ལ་གཏམ་བཤད་བྱས་ཡོད་པ་རེད། ཉིན་དེའི་སྐུ་མགྲོན་གཙོ་བོ་བོད་མི་མང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ཀྱིས་ཉིན་དེ་དང་འབྲེལ་བའི་ལས་འགུལ་གྱི་སྐོར་གསུང་བཤད་གནང་སྐབས། བོད་ནང་གི་ཆབ་སྲིད་བཙོན་པ་ཚོའི་གཟུགས་པོ་བདེ་ཐང་སྐབས་བཙོན་ཁང་ལ་བཟུང་ནས་མནར་གཅོད་འོག་ནད་པ་ཆགས་ཀྱི་ཡོད་པའི་སྐོར་སོགས་དཔེ་མཚོན་དུ་དྲངས་ཡོད། དེ་བཞིན་93་ཚོགས་པའི་ཚོགས་གཙོ་ཨ་ཚོགས་ཀླུ་མཁར་བྱམས་ལགས་ཀྱིས་བོད་ནང་དུ་རྒྱ་ནག་གིས་མནར་གཅོད་ཚད་མེད་བྱས་པའི་སྐོར་དང་། དེའི་རིགས་བཙན་བྱོལ་ནང་ཞུ་གཏུག་དང་སྙན་ཐོ་མང་བོ་འདོན་དགོས་པའི་སྐོར་སོགས་གསུངས་ཡོད། ཐེ་ཝན་གྱི་སྲིད་འཛིན་གསར་བ་ཚའེ་ཡིན་ཝུན་ནས་ སྤྱི་ལོ་1992ལོར་རྒྱ་ནག་དང་ཐའེ་ཝན་བར་གྲོས་ཆོད་བཞག་པའི་རྒྱ་ནག་དང་ཐའེ་ཝན་ནི་རྒྱལ་ཁབ་གཅིག་ཡིན་ཞེས་པའི་སྲིད་ཇུས་ལ་མོས་མཐུན་བྱེད་ཀྱི་མེད་པའི་ཆ་ནས། རྒྱ་ནག་གིས་ཐའེ་ཝན་དང་མཉམ་དུ་གནས་སྐབས་རིང་འབྲེལ་བ་བྱེད་རྒྱུ་དེ་མཚམས་འཇོག་ཡིན་པའི་སྐོར་རྒྱ་ནག་ཕྱོགས་ནས་བརྗོད་འདུག། དེ་ནི་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིན་གྱིས་ཐའེ་ཝན་རང་བཙན་གྱི་འདོད་ཕྱོགས་དོར་དགོས་པའི་གནོན་ཤུགས་སྤྲོད་པའི་ལས་འགུལ་གསར་ཤོས་དེ་ཡིན་པ་རེད། འོན་ཀྱང་རེས་གཟའ་སྤེན་པའི་ཉིན་ཐའེ་ཝན་གཞུང་གི་མགྲིན་ཚབ་པ་ཏུང་ཁྲིན་ཡོན་ནས་རྒྱ་ནག་དང་ལྷན་དུ་མུ་མཐུད་དུ་འབྲེལ་བ་བྱེད་ཐབས་བྱེད་ཀྱི་ཡིན། གང་ལ་ཞེ་ན་ཕྱོགས་གཉིས་བར་འབྲེལ་བ་བཟང་པོ་བྱེད་རྒྱུ་དེ་ནི་ཕྱོགས་གཉིས་བར་ཕན་ཐོགས་ཡོད་པ་ཞིག་རེད་ཅེས་བརྗོད་འདུག། ཨ་མི་རི་ཀའི་བདེ་འཇགས་ཞིབ་འཇུག་ལྟེ་གནས་ཁང་གི་སློབ་སྟོན་པ་ཞིག་གིས་བརྗོད་ན། རྒྱ་ནག་གིས་དེ་ལྟར་ཐག་གཅོད་བྱེད་དོན་ནི། ཐའེ་ཝན་ནང་རང་བཙན་གྱི་ལས་འགུལ་ཤུགས་ཆེར་འགྲོ་བཞིན་པ་དེར་རྒྱ་ནག་གི་དཔོན་རིགས་ཚོར་སེམས་ཁྲལ་ཆེ་རུ་འགྲོ་བཞིན་པ་དང་། ཐའེ་ཝན་གྱི་སྲིད་འཛིན་ཚའེ་ཡིན་ཝུན་ནས་ཐའེ་ཝན་གྱི་དཔལ་འབྱོར་ཉམས་རྒུད་དུ་ཕྱིན་པ་དེ་བསྐྱར་གསོ་བྱ་རྒྱུའི་ཁས་ལེན་བྱས་པ་དེར་འགོག་རྐྱེན་བཟོ་ཐབས་ཀྱི་ཆེད་རེད་ཟེར། རྣམ་པ་ཚོ། དེ་རིང་གི་གསར་འགྱུར་དང་བཅས་པ་ཞུས་ཚར་ཡིན། ད་གཞུག་ནས་དཔྱད་གླེང་གི་ལས་རིམ་དེ་འགོ་འཛུགས་གནང་གི་རེད། དེ་རིང་གི་ལེ་ཚན་ནང་དུ་ཉེ་ཆར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་ཨ་རིའི་ཨིན་ཌི་ཡ་ན་ཕོ་ལི་སི་གྲོང་ཁྱེར་ནང་མང་ཚོགས་ལ་ཆོས་ལུགས་དང་མ་འབྲེལ་བའི་བཟང་སྤྱོད་ཀྱི་སློབ་གསོ་སྤྲོད་ཕྱོགས་དང་། འཛམ་གླིང་ཞི་བདེ་ཡོང་ཐབས་སུ་བྱམས་བརྩེ་གལ་ཆེན་ཡིན་པའི་སྐོར་བཀའ་སློབ་གསུང་བཤད་གནང་བ་སོགས་ཀྱི་ཐད། འདི་གའི་ཆེད་མངགས་གསར་འགོད་པ་བློ་བཟང་ཡེ་ཤེས་ལགས་ཀྱིས་དགེ་བཤེས་སྦྱིན་པ་བསོད་ནམས་ལགས་སུ་བཅར་འདྲི་བྱས་པར་གསན་གཟིགས་གནང་རོགས་ཞུ། ང་ཚོའི་རླུང་འཕྲིན་དང་བརྙན་འཕྲིན་གསན་གཟིགས་གནང་མཁན་ཚང་མ་ལ་ཡང་འཚམས་འདྲི་ཞུ་ལེ་ཞུ་གི་ཡིན། ད་ལྟ་དགེ་བཤེས་ལགས་དང་ང་གཉིས་གཉིས་ད་ལྟ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨིན་ཌི་ཡ་ན་མངའ་སྡེ་གི་རྒྱལ་ས་ཨིན་ཌི་ཡ་ན་ཕོ་ལིས་ཀྱི་ནང་ལོགས་ལ་མང་ཚོགས་6000ལྷག་ཙམ་ལ་ཡང་བཀའ་སློབ་གསུང་བཤད་གནང་བའི་རྗེས་ལ་མང་ཚོགས་ཚང་མ་ཅིག་ད་དགའ་དད་སྤྲོ་གསུམ་གྱི་ཐོག་ནས་ཞེ་དྲག་གི་ཚོར་བ་ཆེན་པོའི་ཐོག་ནས་ཏོག་ཙམ་མར་ཐོན་ཕྱིན་ཕེབས་པ་རེད། ངས་དགེ་བཤེས་ལགས་མགྱོགས་མགྱོགས་ཤིག་ཏོག་ཙམ་མར་ཟིན་བྱས་ནས་ངས་དགེ་བཤེས་ལགས་ལ་བཀའ་འདྲི་ཁ་ཤས་ཞུ་གི་ཡིན། དགེ་བཤེས་ལགས། ད་ལྟ་ད་རིང་མཛད་འཆར་འདི་གོ་སྒྲིག་གནང་མཁན་གཙོ་བོ་གཅིག་དགེ་བཤེས་ལགས་ཆགས་བསྡད་ཡོད་རེད། མང་ཚོགས་ཚོའི་ཚོར་བ་ནང་ལོགས་ལ་སྐུ་མདུན་བཀའ་སློབ་གསན་སྟངས་རེད། ཨ་ནི་དེ་ལ་ཡ་ཕྱག་བརྡབ་སྟངས་རེད། ཅིག་དྲི་བ་དྲིས་ལན་ཕུལ་སྟངས་རེད། ཞེ་པོ་ཅིག་གྲ་རྒྱས་པོ་ཞེ་པོ་ཅིག་དགའ་ཚོར་ཆེན་པོ་བྱུང་སོང་། དགེ་བཤེས་ལགས་ཐུགས་ཚོར་བ་ག་འདྲ་བྱུང་གནང་སོང་། ད་ལྟའི་དངོས་གནས་བརྗོད་དུ་མེད་ཡ་ཞིག་རེད། ང་ཚོར་ལབ་ཐུབ་ཡ་མེད། ཚོད་དཔག་རྒྱབ་ཐུབ་ཡ་ཡོད་མ་རེད། ང་རང་ཚོ་ཐ་མལ་པའི་སེམས་ཅིག་གིས་དེ་ཚོད་དཔག་རྒྱབ་ཐུབ་ཡ་ཡོད་མ་རེད། ད་སྐྱབས་མགོན་རིན་པོ་ཆེ་ག་པར་ཕེབས་པ་ཡིན་ན་ག་རེ་གནང་བ་ཡིན་ན་དེའི་མཛད་པ་འཕྲིན་ལས་དེ་མི་6000ཅིག་ལྷག་ཙམ་ཅིག་འདི་གི་འགྲམ་དེ་ནས་བསྡད་ཡ་དེ། གསུང་གི་བདུད་རྩི་དེ་སྙིང་ཁུང་མ་སོང་ན་དེ་ལས་འཇུག་དགོས་པ་རེད། དེ་ཡིན་པའི་རྟགས་མཚན་དེ་བསྟན་གནང་དགོས་པ་རེད། དེ་ཡིན་དུས་ག་ལ་ད་དངོས་གནས་ང་རང་དེ་བསམ་ཚུལ་ལས་དཔག་པ་ཞིག་ཨེ་ནི་ལུས་ཡུལ་ལ་མ་ཚུད་པ་ཞིག་ད་དངོས་གནས་དགའ་བདེ་བྱུང་སོང་། དགེ་བཤེས་ལགས། ད་ད་ལྟ་དཔེར་ན་ཆ་བཞག་ན་ད་རིང་གི་གསུང་བཤད་འདི་གོ་སྒྲིག་གནང་མཁན་ཚོགས་པ་གཞན་དག་གཉིས་ཡོད་རེད། བྱམས་སྙིང་རྗེ་གི་གྲོང་ཁྱེར་དང་ད་ལྟ་ཅིག་ཆོས་ལུགས་མཐུན་སྒྲིལ་གྱི་གནང་མཁན་ཚོགས་པ་ཆེ་འདུག་ཚོགས་པ་དེ་ཚང་མ་དགེ་བཤེས་ལགས་གོང་དུ་སྔོན་མ་ང་ད་ལྟ་རླུང་འཕྲིན་ནང་ལ་བཅར་འདྲི་ཅིག་སྐབས་ལ་ངོ་སྤྲོད་གནང་སོང་། ཚོགས་པ་དེ་ཚང་མ་ཅིག་གི་སྐུ་མདུན་གྱི་དགོངས་གཞི་དང་མཐུན་པའི་ལྟ་བ་ཅིག་གི་ཕྱག་ལས་གནང་མཁན་དེ་འདྲ་ཆགས་བསྡད་ཡོད་གསུངས་འདུག་ཚོགས་པ་དེ་གཉིས་སྐོར་ལ་རོབ་ཙམ་ངོ་སྤྲོད་ཞིག་གནང་དང་། དེ་དངོས་གནས་རེད། CNC་ཟེར་མཁན་དེ་དངོས་གནས་ད་ཆོས་ལུགས་མཐུན་སྒྲིལ་བྱེད་མཁན་ཅིག་རེད། རྒྱལ་བ་རིན་པོ་ཆེ་དགོངས་བཞེད་ནང་ལ་ཆོས་ལུགས་མཐུན་སྒྲིལ་དེ་དགོངས་གཞི་གསུམ་ནང་གཅིག་ཆོས་ལུགས་མཐུན་སྒྲིལ་དེ་རེད། གཅིག་མིའི་བཟང་སྤྱོད་དེ་རེད། གཅིག་ཡེ་ནས་ང་རང་བོད་པའི་རྩ་དོན་དེ་ཆགས་ཡོད་འདུག་ག་ལ། ཆོས་ལུགས་མཐུན་སྒྲིལ་དེ་ཞེ་པོ་ཅིག་གལ་ཆེན་པོ་ཆགས་རེད། ཆོས་ལུགས་ཐོག་ནས་མ་འགྲིག་པ་ཡིན་ན་དེ་ང་ཚོས་གཞི་དེ་ཁ་ནས་དགོས་ཀྱི་འདུག་ཟེར་ནས་ཡོང་ཡ་ཡོད་མ་རེད། ཆོས་ལུགས་མཐུན་སྒྲིལ་དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་ཙང་དེ་གི་ལས་ཀ་དེ་དེ་བྱེད་ཀྱི་འདུག་ངས་ཁོ་ལ་ད་དང་པོ་ནས་ལབ་ཡིན། ཆར་ལི་ལ། ང་ཚོ་འདུག་སུ་རེད། ཁྱེད་རང་ཚོ་ང་ཚོ་ཆོས་ལུགས་མཐུན་སྒྲིལ་དགོས་འདུག་ཟེར་རྩ་ནས་ཕན་གྱི་མི་འདུག་ད་རྣམ་འགྱུར་དང་མ་སོང་ན་ཅིག་བསྟན་ཐུབ་ན་ཡག་པོ་འདུག་དེ་རིང་འདི་ནས་ང་ཚོ་རྣམ་འགྱུར་ཅིག་བསྟན་དགོས་ཟེར་འདུག་ཟེར་ཁོ་འདུག་ཟེར་ཅིག་ལན་པ་རེད། བྱམས་བརྩེ་གྲོང་ཁྱེར་དེ་སྔ་མ་2006ལ་སྐྱབས་མགོན་རིན་པོ་ཆེ་ཕེབས་དུས་ག་ལ་ད་ལྟ་སེན་ལུས་སི་ཅར་ཆི་ཡོད་རེད། དེ་ནང་ཨ་མ་མོ་ཁ་ཤས་ཡོད་རེད། འོ་ད་ཁོ་རང་ཚོ་པས་འདིའི་ནང་ལ་དྲག་སྤྱོད་མང་པོ་ཡོང་གི་འདུག་ད་དེའི་དྲག་སྤྱོད་ཡོང་ཡ་དེ་བཀག་དགོས་འདུག་ཟེར་ནས་ད་བྱམས་བརྩེ་གྲོང་ཁྱེར་མ་བཟོ་ན་ཡོང་གི་མི་འདུག་ཟེར་ལབ་ཡོད་རེད། དེ་ནི་ངས་ལབ་ཡིན། བྱམས་བརྩེ་གྲོང་ཁྱེར་བཟོ་གི་ཡིན་ན་རྒྱལ་བ་རིན་པོ་ཆེ་མ་ལྷག་པ་ཅིག་འདི་ནས་བྱམས་བརྩེ་སྤེལ་ཁྱབ་སྤེལ་བྱེད་ཐུབ་མཁན་ཡོང་གི་མ་རེད། ཨ་ནི་ད་ལན་ངས་རྒྱལ་བ་རིན་པོ་ཆེ་འདུག་ཟེར་དེ་འདྲ་ཞུ་གི་ཡོད། ཁྱེད་རང་ཚོ་འདི་ནང་ལ་མོས་པ་ཡོད་པ་ཟེར། ད་ལྟ་ཁོང་ཚོ་བལྟས་མ་ཐག་ཏུ་དངོས་གནས་དགའ་དད་སྤྲོ་གསུམ་གྱི་སྒོ་ནས་ད་པས་འདི་བྱས་པ་རེད། ད་དངོས་གནས་ད་ལན་གྲ་སྒྲིག་རེད། ང་ཚོ་ནང་པ་ཉུང་ཤས་ཤིག་མ་གཏོགས་ཡོད་མ་རེད། ལགས་རེད། མི་6000གི་ནང་ལ་གྲ་སྒྲིག་བྱེད་མཁན་མང་ཆེ་ཆོས་ལུགས་གཞན་དག་དང་ཆོས་ཁས་མི་ལེན་མཁན་ན་ཡོད་རེད། ལགས་རེད། དེ་འདི་རྒྱལ་བ་རིན་པོ་ཆེའི་འཕྲིན་ལས་དེ་ག་འདྲས་ཅིག་འདུག་དེ་ང་ཚོ་ཚོད་དཔག་བརྒྱབ་ན་བརྒྱབ་ཐུབ་ཡ་ཞིག་འདུག་ལགས་རེད། ཆགས་བསྡད་ཡོད་རེད། ད་དགེ་བཤེས་ལགས་ད་གསུང་ཡ་ད་རེད། ད་ག་ཚོད་དཔེར་ན་ཆ་བཞག་ན་མངའ་སྡེ་འདིའི་ནང་ལོགས་ལ་བོད་མི་དཔེར་ན་ཆ་བཞག་པ་ཡིན་ན་30ཙམ་ལྷག་མི་གཏོང་བ། ད་འདི་ནང་ནས་ད་ལྟ་ཕྱོགས་མཐའ་ཁག་ནས་ཁག་ཅིག་ཕེབས་ཀྱི་ཡོད་རེད། ཡིན་ནའི་ དེ་མང་ཚོགས་ཁྲོད་ལ་ཡ་སྐུ་མདུན་ལ་ཡ་བརྩེ་དུང་དང་གུས་བརྩི་དང་ཤ་ཚ་ཞེན་ཁོག་ཟེར་བ་དེ་ཞེ་པོ་ཆེན་པོ་འདུག་བོད་པའི་རིག་གཞུང་གཅིག་ཡོད་རེད། ནང་པའི་རིག་གཞུང་དེ་ག་ནས་ཡོང་གི་ཡོད་རེད་དགོངས་འདུག་དེ་རྩ་བའི་རྒྱལ་བ་རིན་པོ་ཆེ་སྤྱིར་བཏང་ནས་ང་རང་ཚོ་འཕགས་པ་ཐུགས་རྗེ་ཆེན་པོའི་རྣམ་སྤྲུལ་རེད་ལབ་པ་རེད། ཐུགས་རྗེ་ཆེན་པོ་ཟེར་ཡ་དེ་སྙིང་རྗེ་རྩ་བ་བྱས་ནས་ཡོང་དགོས་རེད། སྒྲུབ་བྱེད་ཐུགས་རྗེ་སྒོམ་ལས་དེ་ཟེར་ཏེ། སྙིང་རྗེ་ཆེན་པོ་སྒོམ་པ་ལ་བརྟེན་ནས་ཨ་ནི་དེ་ཡོང་དགོས་རེད། དེ་ཡིན་དུས་སྐུ་གྲངས་14་རིང་ལ་དེའི་སྙིང་རྗེ་ཉམས་ལེན་གནང་ནས་སྙིང་རྗེ་དེ་གི་ཨ་ནི་པའི་སྙིང་ཁུ་དུ་མ་སོང་ན་ད་འདུག་སེ་བྱས་ནས་དེ་ཡོང་དགོས་རེད། ད་དེ་ང་རང་ཚོ་སྦྱང་ཚུལ་བྱས་པས་ན་དེ་ཕན་ཅི་མ་ཅི་བཞིན་ང་ཚོ་ལ་སྐྱིད་པོ་བྱེད་དེ་ཡོད་རེད། ལས་རུང་ཚོགས་དེ་ཡོད་རེད། སྙིང་རྗེ་དེ་ང་ཚོ་ཉམས་ལེན་མ་བྱས་མ་གཏོགས་ཉམས་ལེན་བྱས་ན་དེ་ང་ཚོ་ལ་ལྡན་ཡ་ཞིག་རེད། དགེ་བཤེས་ལགས། ད་དཔེར་ན་ཆ་བཞག་ན་དགེ་བཤེས་ལགས་ད་ལྟ་གསུངས་པ་རེད། མང་ཚོགས་6000་ལ་ཡ་ཅིག་དངོས་གནས་དེའི་ནང་ལོགས་འཚོ་བ་ཞུ་མྱོང་སོང་། སྐུ་མདུན་གྱིས་བཀའ་རེ་རེ་གནང་ཡོང་དུས་ཕལ་ཆེར་བཀའ་མོལ་མ་ཚར་གོང་ནས་ཕྱག་བརྡབས་ཕྱིན་ཞེ་པོ་ཅིག་དགའ་བསུ་ཞུས་གནང་སོང་། ངས་དོ་སྣང་བྱེད་ཡ་ལ་ཡ་ད་མང་ཚོགས་6000་ལས་ལྷག་པ་ད་ལྟ་ཐད་ཀར་རྒྱང་སྲིང་བྱེད་ཡ་ཆོག་རེད་པ། དཔེར་ན་ཨིན་ཌི་ཡ་ན་ཁོ་རང་མངའ་སྡེའི་ནང་ལོགས་བརྙན་འཕྲིན་ལས་ཁུངས་ཅིག་གིས་ཐད་ཀར་རྒྱང་སྲིང་གནང་གི་འདུག་ད་དེའི་ཁྲོད་ནས་མང་ཚོགས་ཞེ་པོ་ཅིག་གཞི་རྒྱ་ཆེན་པོ་ཅིག་གཟིགས་ཐུབ་ཡོད་རེད་པ། བྱས་ཙང་དེ་དུས་ད་ལྟ་འདིའི་ནང་ལོགས་ནས་དྲི་བ་བཏང་མཁན་གཅིག་གིས་འདི་བཏང་གནང་སོང་། དགེ་བཤེས་ཁོ་རང་གཅིག་གིས་སྔོན་མ་སེམས་ཀྱི་དཀའ་ངལ་འཕྲད་བྱས་ནས་རང་སྲོག་བཅད་ཡག་གི་མཚམས་སླེབས་བྱུང་། དེའི་སྐབས་ལ་ཡ་རྒྱལ་བ་རིན་པོ་ཆེ་གི་བརྙན་འཕྲིན་ཐོག་ལ་མཇལ། ཨ་ནི་གཞུག་གུ་ལ་ཡ་དགེ་བཤེས་ལགས་དང་ཁོ་རང་ཐུག་འཕྲད་བྱུང་། ཨ་ནི་དེ་འདྲའི་ཐོག་ནས་ཞེ་པོ་ཅིག་སེམས་ལ་ཕན་ཐོགས་བྱུང་། ཨ་ནི་རྦད་དེ་སོ་སོའི་གི་མི་ཚེ་ལ་ཡ་སྙིང་པོ་གསར་པ་ཞིག་རྙེད་པའི་ཚོར་བ་རེ་བྱུང་ཟིན། འདི་ལོ་རྒྱུས་ཅིག་ངོ་སྤྲོད་ཞིག་གནང་རོགས་གནང་། དེ་དངོས་གནས་རེད། ཁོ་རང་ལ་མ་མ་སི་ལབ་གི་རེད། དེ་འདྲའི་ཁ་ཤས་ཡོད་རེད། ད་དངོས་གནས་མ་མ་སི་ཁོ་དང་པོ་འདི་བྱས་ཏེ་ནི་ཁོ་རང་མ་སྐྱིད་པ་བྱས། ང་ཡོང་དུས་ང་ལ་གདོང་ཅིག་དང་གནས་ཚུལ་ཁ་ཁ་རེད། དེ་དེ་ག་གདོང་ཅིག་ཁ་ཁ་རེད་ལོ་རེད། ཨ་ནི་ང་ཚོས་ད་སྒོམ་རྒྱག་ཡ་འདྲ་ལབ། སྙིང་རྗེ་འདྲ་ལབ། འདུག་སེ་བྱས་ནས་ནང་པའི་ཆོས་ཀྱི་ཐོག་ནས་ད་ག་ཚོད་ཐུབ་ཐུབ་ཅིག་ཕན་པ་སྒྲུབ་ཡག་གི་དེ་བསམ་བློ་བཏང་ནས་ཁོ་འགྱུར་ལྡོག་ཆེན་པོ་ཅིག་ཕྱིན་སོང་ཟེར་ནས་ཡང་ནས་ཡང་དུ་ལབ་དགོས་པ་རེད། དེ་ནི་མི་ཁོ་གཅིག་པུ་མ་རེད། མི་མང་པོ་དེ་ཕན་ཐོགས་ཡོང་བ་དེ་སྐད་ཆ་སྐྱ་ཐུབ་མ་རེད། དགེ་བཤེས་ལགས། ད་དེ་རིང་གི་མཛད་འཆར་གྱི་ཐོག་ནས་བྱས་པ་ཡིན་ན་ངའི་སེམས་ནང་ལ་ཚོར་བ་ཞིག་སླེབས་བྱུང་། གཅིག་གིས་སང་ཉིན་གནངས་ཉིན་ད་ཕལ་ཆེར་བདུན་ཕྲག་ཁ་ཤས་རིང་ག་ལ་དགེ་བཤེས་ལགས་ཀྱི་ཆོས་ཚོགས་ལ་ཡ་ཞལ་པར་ཞེ་པོ་ཅིག་ཡོང་ས་རེད་བསམ་ཡ་ཅིག་ག་རེ་ཟེར་ན་སྐུ་མདུན་བཀའ་སློབ་འདི་གི་ཤུགས་རྐྱེན་རྐྱེན་པས་བོད་པ་རེད། ནང་པ་རེད། ནང་པའི་རིག་གཞུང་རེད། འདི་འདྲས་ལ་དོ་སྣང་བྱེད་མཁན་ཡོང་གི་རེད་བསམ་གྱི་འདུག་དགེ་བཤེས་ལགས་དེ་འདྲས་དགོངས་ཀྱི་འདུག་ངས། ཏན་ཏན་ཡོང་གི་རེད་བསམ་གྱི་འདུག་ཡིན་ན་ད་ད་ལྟ་རང་སྐྱབས་མགོན་མངའ་རིས་རིན་པོ་ཆེ་ད་ང་ཚོ་ཚེ་འདི་ཕྱི་གཉིས་ཀྱི་སྐྱབས་མགོན་མངའ་རིས་རིན་པོ་ཆེ་ཕ་གི་ནས་ཕེབས་ད་ཁྱེད་གྲ་སྒྲིག་ཡག་པོ་བྱས་ཤག་ཐུགས་རྗེ་ཆེ་ཟེར་བཀའ་གནང་གི། ད་དེ་ནང་བཞིན་མི་མང་པོ་ལ་ཚོར་བ་སླེབས་ཡོད། དགེ་བཤེས་ལགས་ཀྱང་ཞལ་པར་མང་པོ་འབྱོར་དུས་ག་འདྲ་དེ་འབྲེལ་བ་གནང་རྩིས་ཡོད། ད་ཞལ་པར་འབྱོར་དུས་ང་ཚོ་ཞེ་དྲག་མཐུན་རྐྱེན་ཡོད་མ་རེད་ཕ་གིར་བསྡད་ས། ད་གཙོ་བོ་གཙོ་བོ་རྒྱལ་བ་རིན་པོ་ཆེ་ག་རེ་བཀའ་གནང་གི་འདུག་ཡུན་བརྟན་དུ། རྒྱལ་བ་རིན་པོ་ཆེ་བཀའ་གནང་རྒྱུ་དེ་ཕར་བཞག་བཞག་པ་མ་ཡིན་པ། ཡུལ་ཐོག་ལ་འཁྱེར་ནས་ཨ་ནི་བསམ་བློ་བཏང་ནས་རང་རྒྱུད་དུལ་བ་ཞིག་བྱུང་བ་ཡིན་ན་ད་དངོས་གནས་ཕན་གྱི་རེད་མ་གཏོགས་དེ་མ་གཏོགས་ཆོས་ཚོགས་ལ་ཡོང་ནས་བསྡད་ཙམ་མི་ཙམ་ཞིག་སྐད་སྐད་ཕན་ཐོགས་ཡོད་མ་རེད། དགེ་བཤེས་ལགས་སྐུ་མདུན་དེའི་སྔོན་ལ་ཐེངས་མ་གཉིས་ཙམ་ཅིག་གི་མང་ཚོགས་ལ་ཡ་བཀའ་སློབ་གནང་གྲུབ་ཤག་དཔེར་ན་2010་ལ་ཡ་དགེ་བཤེས་ལགས་གོ་སྒྲིག་གནང་བ་རེད། དེ་ལ་སྐུ་མདུན་བཀའ་སློབ་གནང་སོང་། འདིའི་སྐབས་ལ་ང་བཅར་ཡ་གོ་སྐབས་བྱུང་། འདིའི་སྐབས་ལ་དཔེར་ན་ཆ་བཞག་ན་ད་ལྟ་བརྒྱུད་ལམ་ཁག་གི་གནས་ཚུལ་བཀོད་ཡོང་གི་འདུག་ཨིན་ཌི་ཡ་ན་ཁོ་རང་གི་གསར་ཤོག་དེ་ཚོའི་གནས་ཚུལ་བཀོད་ཡོང་གི་འདུག་འདིའི་སྐབས་ལ་སྐུ་མདུན་དེར་ཕེབས་པའི་ཐུགས་རྗེ་བཀའ་དྲིན་ལ་བརྟེན་བྱས་ནས་ཨ་ནི་ཕྱག་འཁྱེར་བཙོང་བའི་དངུལ་འབྱོར་བ་ཕྲན་བུ་ཅིག་འདི་གིས་ཨིན་ཌི་ཡ་ན་ནང་ལོགས་ལ་ཉམ་ཐག་མི་མང་གི་བཀྲེས་ལྟོགས་ཀྱི་དཀའ་ངལ་སེལ་ཡ་ལ་ལོ་མང་པོའི་རིང་ག་ལ་ཐུགས་འགན་གསོས་སོང་ཟེར་ནས་དེ་འདྲས་གསུང་གི་འདུག་བྱས་ཙང་དངོས་གནས་སངས་རྒྱས་གཅིག་ང་ཚོས་བཤད་སྲོལ་ཅིག་ཡོད་ར། བཅོམ་ལྡན་འདས་གང་ནས་བྱོན་པ་ན་དེ་ལ་ཡ་གཅིག་འགྲོ་བ་སེམས་ཅན་ལ་ཡ་ཕན་གྱི་ཡོད་ཟེར་ཡ་གཅིག་དགེ་བཤེས་ལགས་དེ་འགྲེལ་བཤད་ཞིག་གནང་དང་། དེ་བདེན་པ་རེད། ད་ལྟ་བར་དུ་ང་ཚོ་ཆོས་ཚོགས་ཁག་རེད། ཨ་ནི་ཅིག་ཚོགས་པ་ཁག་གིས་སྐྱབས་མགོན་རིན་པོ་ཆེ་འདི་ནས་ཅིག་དཔལ་འབྱོར་འདུ་འགོད་བྱེད་དེ་ག་པར་འགྲོ་སོང་ཙང་ཧ་གོ་གི་ཡོད་མ་རེད་མང་ཆེ་ཞིག་དེ་དུས་ང་ཚོས་ག་རེ་བྱས་པ་རེད། སྐྱབས་མགོན་རིན་པོ་ཆེ་པེ་ཤག་ག་ཚོད་བྱུང་བ་དེ་ང་ཚོ་ཚོགས་པ་གསུམ་མཉམ་ཐོག་བྱས་རེད། ང་ཚོ་མཉམ་ཐོག་བྱས་རེད་དེ། ཧང་གར་ཨི་ནི་ཤི་ཊིབ་ཟེར་མཁན་དེ་ཡེ་ཤུ་ཚོགས་པ་ཤ་གཅིག་རེད། ཅར་25་ཡོད་རེད། ཨ་ནི་TNBCC་བྱས་ཨ་ནི་ང་ཚོ་བྱས། ང་ཚོ་Indiana Buddhist Center་གི་ག་ཚོད་ཁེ་འབབ་བྱུང་གི་དེ་ཆ་ཚང་ཧང་གར་ཨི་ནི་ཤི་ཊིབ་གི་སྤྲད། ང་རང་ཚོ་ཧང་གར་ཨི་ནི་ཤི་ཊིབ་ཚོགས་པའི་ནང་འཛུལ། ལོ་ལོ་ལ་ཨ་ནི་པའི་ཡང་སྐྱོར་འདི་བྱས། ཨ་ནི་འདི་བཀྲེས་ལྟོགས་དཀའ་ངལ་སེལ། དཀའ་ངལ་སེལ་ཡ་དང་། དེ་དུས་ང་ཚོ་པེ་ཤ་ལག་མ་ཙམ་མ་རེད། ང་ཚོ་ཕུཌ་མང་པོ་ཞིག་གྲ་སྒྲིག་བྱས་ར། གང་ཅི་ཀན་ཊི་ནར་ནས་ཡོད་མཁན་ཞལ་ལག་དེ་ཚོ། ཞལ་ལག་དེ་ཚོ་དེ་འདྲའི་17000་ཙམ་རེད། དེ་ཚོ་གང་ག་ཕུཌ་བེང་ལ་སྤྲད། ཞལ་ལག་འདུག་སེ་བྱས་ནས་ཞལ་ལག་དེ་ཚོ་ཟླ་ཉིན་2014་བར་དུ་དེ་འདང་གི་རེད། དེ་ནས་པེ་ཤ་ཕྲན་བུ་ཞིག་ ཕ་གི་ཨ་ཧྥེ་རི་ཁའི་ནང་ལ་བུ་མོ་སྨད་འཚོང་མ་ལོ་ན་མ་སོན་མཁན་སྨད་འཚོང་མ་དེ་འདྲ་རུག་རུག་བྱས་སློབ་གྲྭ་བརྒྱབ་ནས་ཨ་ནི་གཞུག་གུ་ད་ང་ཚོས་ཧང་ག་རི་ནས་བཤད་སྒྲུབ་དེ་འཐོར་འགྲོ་དུས་ག་ལ་བེ་ཤ་བླ་མ་ག་ཚོད་ཡོད་པ་དང་དེ་ག་འདྲས་སེ་བཞག་དགོས་ཡ་ཆ་ཚང་བི་ཌི་ཡོ་བརྒྱབ་འདུག་བྱས་ནས་ཕ་གི་རང་ལ་རང་འཇགས་སྤྲད། འགོ་སྐྱོང་བྱས། ཨ་ནི་ཁ་སང་མཐའ་སྡོམ་རྩིས་ཁྲ་རེད། ཁ་སང་ལ་སྐྱབས་མགོན་རིན་པོ་ཆེ་ཕྱག་ལ་ཕུལ་འདུག་སེ་བྱས་ནས། ད་རིང་དེ་ཁེ་འབབ་འདྲ་བོ་ཅིག་དང་འགྲོ་སོང་བཏང་སྟངས་དང་དེ་ག་འདྲས་ཆགས་སོང་། ཕྱག་དངུལ་ཞེ་དྲག་བཟོས་གནང་མ་སོང་། ད་ལྟ་དངོས་གནས་ང་རང་གི་དམིགས་ཡུལ་ཁོ་རང་རྒྱལ་བ་བཙོང་ནས་པེ་ཤ་བཟོ་ཡ་དེ་ང་དམིགས་ཡུལ་ཁོ་རང་མེད། ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་ད་ང་ཚོ་སོ་སོ་བསོད་ནམས་དམན་པ་ཡིན་ཙང་། དཔལ་འབྱོར་ཡོད་མ་རེད། དཔལ་འབྱོར་མེད་དུས་ག་ལ་རྒྱལ་བ་རིན་ད་ཅིག་ཊི་ཀཊ་ཅིག་མང་ཚོགས་རང་ཚོགས་རེད། ཊི་ཀཊ་དེ་དངོས་གནས་ཐག་ཉེ་ས་35 ཐག་རིང་ས་25རེད། རེད། དེའི་ནང་ཊི་ཀཊ་དེ་གི་ཁེ་ཕན་དེ་འབུམ་གཅིག་དང་སྟོང་ཕྲག་92བྱུང་ཤག་ད་ལྟ་བར་དུ་འགྲོ་སོང་སོང་བསྡད་མཁན་དེ་འབུམ་གཅིག་དང་སྟོང་ཕྲག་80སོང་ཡོད་རེད། འོ་ད་དེ་ང་ཚོ་མགོ་ཐུག་གི་རེད་ཟེར་ཏེ། ད་དུང་རྩིས་ཁྲ་ཡོང་ཡ་བསྡད་ཡོད་རེད། འོ་དེ་རྩིས་ཁྲ་ཡོང་ཡ་མང་ཉུང་ཡོད་རེད། ཡིན་ན་དེ་སྔ་པེ་ཤ་མི་གིས་པེ་ཤ་བཟོ་དགོས་ན་པེ་ཤ་གིས་མི་བཟོ་དགོས་པ་མ་རེད། ལགས་སོ་དགེ་བཤེས་ལགས་ཐུགས་རྗེ་གནང་། དགེ་བཤེས་སྦྱིན་པ་བསོད་ནམས་ལགས་འབྲས་སྤུངས་ནས་རེད། ཨ་ནི་ད་ལྟ་ལ་དྭགས་པ་ཞིག་ཆགས་བསྡད་ཡོད་རེད། དགེ་བཤེས་སྦྱིན་པ་བསོད་ནམས་ལགས་ཀྱིས་དེ་རིང་གོ་སྒྲིག་ཞུས་པའི་མཛད་འཆར་འདིའི་ཐོག་ལ་ཡ་དགེ་བཤེས་ལགས་ང་ཚོ་ལ་ཡ་གནས་ཚུལ་ངོ་སྤྲོད་གནང་བར་ཐུགས་རྗེ་ཆེ་ཞུ་གི་ཡིན། བཀའ་དྲིན་ཆེ། ཐུགས་རྗེ་གནང་། རྣམ་པ་གཉིས་ཀ་བཀའ་དྲིན་ཆེ། དེ་རིང་གི་ང་ཚོ་གསར་འགྱུར་དང་བཅས་པ་ཞུས་ཚར་ཡིན། ད་གཞུག་ནས་བོད་ནང་གི་གཞས་མ་དངོས་གྲུབ་སྒྲོལ་མ་ལགས་ཀྱིས་བླངས་པའི་འབྲོག་རིའི་བུ་མོ་ཞེས་པའི་གླུ་གཞས་དེ་གཟིགས་འབུལ་གྱིས་ང་ཚོ་དེ་རིང་གི་ལས་རིམ་ཆ་ཚང་མཇུག་སྒྲིལ་རྒྱུ་ཡིན། ཁྱེད་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ། ད་བདེ་མོ་བྱོས།